བོད་གངས་ཅན་གྱི་ལྗོངས་འདི་ཁྱེད་རང་ཚང་མ་ལོག་གི་ད་ཤེས་གསལ་རེད། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཟེར་ང་ཚོས་བཤད་ཀྱི་ཡོད་རེད་ལ། དེ་དངོས་བྱུང་གི་ལོ་རྒྱུས་རང་ནང་དུ་བལྟས་པ་ཡིན་ན། ཕལ་ཆེར་སྤྱན་རས་གཟིགས་དང་དམིགས་བསལ་གྱི་འབྲེལ་བ་ཡོད་པ་ཆགས་བསྡད་ཡོད་རེད། ས་འདི་འདྲ་ཡིན་དུས། གངས་ཅན་གྱི་ཞིང་གི་ཅིག་གི་ད་བསྟན་པ་དང་འགྲོ་བའི་དོན་དག་ལ་འཕགས་པ་སྤྱན་རས་གཟིགས་ཀྱི་དམིགས་བསལ་གྱི་ཐུགས་བསྐྱེད་སྨོན་ལམ་ཡོད་བསྡད་པ་ཞིག་ཆགས་བྱས་ད་འདུག་སེ་རེད། ཨ་ནི་ང་ཡི་དེ་ནམ་རྒྱུན་མི་འབོ་ཤོག་རབ་བཤད་ཅིག་བྱེད་ཀྱི་ཡོད། ང་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་ཡིན་ད། མི་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་བྱས་ཡོད་རེད་དེ། ཡིན་ནའི་དངོས་སུ་ཕ་གི་དེ་གནང་ཡག་གི་མི་འདུག་ག་ས་ད་མི་དང་མི་འབྲེལ་ནི་གཅིག་ཕ་གི་སྐད་ཆ་བཤད་ཅིག་གོ་བསྡུར་བྱས་བྱེད་མཁན་དེ་ད་ང་ཆགས་བསྡད་ཡོད་རེད་པ། བྱས་ཙང་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་གྱི་བཟོ་འདྲ་ཅིག་ང་ཡིན་བསམ་དྲན་བསྡད་ཀྱི་ཡོད། ཅིག་དེ་འདྲའི་གི་རྨི་ལམ་ལས་སྔས་མ་རིག་གནས་གསར་བརྗེ་མ་བྱུང་གོང་ལ་ཡ་དེ་བ་དེ་ལྷ་སའི་འཕགས་པ་བཅུ་གཅིག་ཞལ་གཙུག་ལག་ཁང་གི་ཡང་དེའི་ང་དམིགས་བསལ་ཅིག་རྨི་ལམ་ཁྱད་མཚར་བྱུང་བ་རེད། དེ་འདྲའི་གི་རྐྱེན་བྱས་གང་ལྟར་པའི་སྙིང་སྟོབས་མ་ཞུམ་པ་བྱས་བྱས་འདུག་བསྡད་ནས་ང་ཚོ་དེ་རིག་གནས་གསར་བརྗེ་བྱས་ཚར་རེ་བྱས་ལ་ཐུགས་རྗེ་ཆེན་པོའི་སྐུ་བརྙན་གཏོར་བཤིག་བཏང་ནས། ད་དེའི་དབུ་དུམ་བུ་ཁ་ཤས་ཅིག་དེ་འབྱོར་རེད་བ། དེ་གཟུངས་གཞུག་ལ་ཕུལ་ནས་ཐུགས་རྗེ་ཆེན་པོ་སྐུ་དེ་ནས་བཞེངས་པ་རེད། བྱས་ཙང་ཀ་བ་དེ་དུས་གཉིད་ལམ་དེ་འདྲ་ཞིག་བྱུང་། དུས་དུས་ལ་ཡ་ཅིག་སྤྱན་རས་གཟིགས་ཅིག་བོད་ཀྱི་བྱིན་རླབས་མེད་འགྲོ་བསམ་པའི་དེ་འདྲའི་གི་མཚན་མ་རབ་དེ་འདྲའི་ཅིག་གི་དུས་དུས་ལ་ཡོང་བསྡད་ཀྱི་ས་དེ་འདྲ་ཡིན་དུས་ཙང་ནས་ང་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་རེད་ཟེར་ལབ་ན། པའི་རབ་བཏགས་དང་ཡུལ་རང་ཡུལ་ཨ་ཡིན་བསམ་པ་རུ་ཅིག་དྲན་གྱི་ས་བྱས་སོང་བ། བྱས་ཙང་ང་དེ་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་ཚོད་རེད་བྱས། ཁྱེད་རང་ཚོ་དེ་ཡིན་དེ་ང་ཚོ་མཉམ་དུ་ལ་ཡ་ད་ལོ་བཅུ་ཕྲག་མང་པོ་ཅིག་དཀའ་ལས་མཉམ་དུ་བརྒྱབ་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་ཡ་ཡིན་པ་བརྒྱ་ཆ་100་ཐམ་པ་ཐག་ཆོད་པ་རེད། ཤེས་སོང་བ། བློ་བདེ་པོ་བྱེད་ཨ། ང་རང་ཚོ་ད་ཤེས་པ་ཕྲ་རགས་ཀྱི་སྟེང་ནས་ཤེས་པ་ག་རེ་ཡིན་ནའི་ཁོ་ཉེར་ལེན་གྱི་རྒྱུ་དགོས་རེད། འདུག་ཟེར་ནས་ང་ཚོ་སྐྱེ་བ་སྔ་ཕྱི་དེ་ལུང་ལས་གསུངས་པ་རེད་ཟེར་གཅིག་པོ་མ་ཡིན་པ། དངོས་ཡོད་གནས་ཚུལ་ལ་རིགས་པས་འདུག་སྒྲུབ་ཡོང་དུས་ཨེ་ནི་དངོས་པོ་གང་དང་གང་ལ་ཡིན་ནའི་ཁོ་རིགས་འདྲའི་ཉེར་ལེན་གྱི་རྒྱུ་མེད་ན། དངོས་པོ་འདི་ཆགས་ཐུབ་ཡ་མེད་པ་ཅིག་ཁོ་རིགས་པས་སྒྲུབ་ཐུབ་ཡ་ཞིག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་ལྟའི་ང་རང་ཚོའི་ཤེས་པའི་རྒྱུན་འདི་རིག་པ་སྔ་མ་སྔ་མ་སྔོན་དུ་སོང་བའི་ཐོག་ནས་ཡོང་བ་འདི། མ་ཡི་མངལ་དུ་ཉིང་མཚམས་སྦྱར་མ་ཐག་པའི་གནས་སྐབས་ཀྱི་ཤེས་པ་འདི་རིགས་འདྲའི་རྒྱུ་སྔོན་ལ་སོང་ནས་བྱུང་བསྡད་པ་རེད་མ་གཏོགས། རྒྱུ་མེད་རྐྱེན་མེད་ཀྱིས་བྱུང་བ་མིན་པ་ཅིག་ཁོ་རིགས་པས་སྒྲུབ་ཐུབ་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་སྐྱེ་བ་སྔ་ཕྱི་དེ་བཤད་ཡོང་གི་ཡོད་རེད། རེད་དང་། ས་དེ་འདྲ་ཡིན་དུས་ད་ཚེ་འདི་ལ་ཡང་འཕགས་པ་སྤྱན་རས་གཟིགས་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་བསྡད་པ་ཅིག་འདུག་བྱུང་བ་ཡིན་དུས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་ཡག་ཅིག་དང་། རིམ་པས་རིམ་པས་ཀྱིས་སོ་སོ་ད་འཕགས་པ་སྤྱན་རས་གཟིགས་ཟེར་ཡག་དེ་སྙིང་རྗེའི་ལྷ་རེད། ཨེ་ནི་སྤྱན་རས་གཟིགས་ལ་གསོལ་བ་བཏབ་མཁན་དེ་གིས་སེམས་པ་བཟང་པོ་བྱས། རེད་དང་ཨེ་ནི་ག་ལེ་ག་ལེ་ལ་ཐུབ་ན་ཨེ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་དེ་ཚོ་བྲལ་ཏེ་བསམ་བློ་ཡག་པོ་ཞིག་བཏང་ནས་བྱེད་ཐུབ་ན་ཨེ་ནི་ཚེ་རབས་ནས་ཚེ་རབས་རིམ་པས་རིམ་པས་ཀྱིས་ཟབ་པ་དང་རྒྱ་ཆེ་བའི་རྟོགས་པའི་ཡོན་ཏན་ཡིན་ཏེ་ཨེ་ནི་གོང་ནས་གོང་དུ་འཕེལ་ནས་མཐར་ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གོ་འཕང་མངོན་དུ་བྱེད་ཐུབ་ཡག་ཅིག་གི་དེ་ཕལ་ཆེར་ངས་འགན་ལེན་ཅིག་བཤད་ཐུབ་ཀྱི་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོ་དུས་ཚོད་ཁག་པོ་ཅིག་ལ་སླེབས་པ་རེད། ཧུར་ཐག་པ་ཐག་བྱས་པ་རེད། འོ་ད་དེ་ང་རང་ཚོ་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱི་བའི་འབྲལ་མེད་མཉེས་གཤིན་རྗེས་སུ་བཟུང་བའི་ཐོག་ནས་རིམ་གྱིས་ས་ལམ་བགྲོད་དེ་ཨེ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་ཡག་ཅིག་རྗེ་བཙུན་མི་ལས་གསུངས་བྱུང་བ་ཡོད་ད། ག་ས་དེ་ཚང་མཉམ་པོར་བརྒྱབ་པའི་དེ་སྦྱིན་བདག་དང་མདའ་ཡི་སྦྱིན་བདག་དང་ཨེ་ནི་ཕུག་གི་ཨེ་ནི་ཅིག་ག་སོགས་རྣལ་འབྱོར་པ་ཚོ་ཨེ་ནི་ཟང་ཟིང་གི་ཐོག་ནས་འབྲེལ་བ་འདུག་སེ་ཡོད་བསྡད་པ་དེ་གིས་ཨེ་ནི་ད་ག་ད་ཨེ་ནི་ག་ས་བུ་གའི་ཚེ་རབས་ནས་ཚེ་རབས་ད་འབྲལ་མེད་ཡོང་ཡག་གི་ རྟེན་འབྲེལ་ཡོད་རེད། ཨ་ནི་རྟེན་འབྲེལ་གྱི་སྙིང་པོ་བསྔོ་བ་ཡིན་གསུངས་པ་རེད། དེ་འདྲ་ཡིན་དུས་ང་རང་ཚང་མ་ལོག་གི་དངོས་གནས་མི་ཚེ་འདིའི་རིང་ལ་ཡ་བོད་བསྟན་སྲིད་ཀྱི་དོན་དག་ལ་ལྷག་བསམ་རྣམ་དག་གི་ཞབས་འདེགས་བསྒྲུབས་ནས། དེ་འདྲས་ཀྱི་ད་དགེ་བའི་རྩ་བ་གང་ཡོད་པ་དེ་ཨ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་རྒྱས་པ་ཡང་སྒོས་ཨ་ནི་འཛམ་བུ་གླིང་འདི་སྒང་ལ་དངོས་གནས་ཅིག་གི་ད་ཞི་བདེ་ཡག་པོ་ཅིག་ཞི་བདེ་ཟེར་ཡ་དེ་ཨ་ནི་ཕྱི་ལོགས་ནས་ཡོང་ཡ་མ་རེད། ཞི་བདེ་ཟེར་ཡ་དེ་སེམས་ཀྱི་ནང་ནས་འགྲོ་དགོས་རེད་ཟེར། དེ་འདྲ་ཡིན་དུས་ད་ལྟ་འཛམ་བུ་གླིང་འདི་ཆགས་སྡང་གི་གཞན་དབང་ལ་ཕྱིན་ནས། མི་སུ་ཡིན་ནའི་བདེ་སྐྱིད་འདོད་མཁན་མ་གཏོགས་སྡུག་བསྔལ་མི་འདོད་པ་ཅི་ཡང་ཡོད་མ་རེད་དེ། གང་ལྟར་ཆགས་སྡང་གི་དབང་གིས་མི་ཡི་སྡུག་བསྔལ་མང་པོ་ཅིག་མི་རང་གིས་བཟོས་ནས་ད་ཡོང་བསྡད་འདུག་ག་ས་དེ་འདྲ་ཅིག་གི་ད་ཆགས་སྡང་གི་རླུང་འཚུབ་ལྡང་ནས་ཡོད་བསྡད་པ་དེའི་ས་ལ་འཕགས་པ་སྤྱན་རས་གཟིགས་ཀྱི་ད་བྱིན་རླབས་རིམ་པས་རིམ་པས་ཀྱིས་འཛམ་བུ་གླིང་འདི་སྒང་ལ་བྱམས་བརྩེའི་ཅིག་བློ་དེ་ཡར་ག་ལེ་ལ་ཤུགས་ཆེ་རུ་ཅིག་ཕྱིན་བྱས། སྐྱེ་བ་སྔ་ཕྱི་སྐད་ཆ་གི་བཤད་དགོས་མ་རེད། ཚེ་ད་ག་རང་ལ་ཡ་བྱམས་བརྩེ་ལྡན་པའི་འཛམ་བུ་གླིང་ཞིག་ཡོང་ཐུབ་ཡ་ཅིག་དེའི་ཆ་རྐྱེན་སྒྲུབ་ཡ་ལ་ང་ཚོ་ལ་ནུས་པ་ཏན་ཏན་ཡོད་རེད། བོད་མི་བཙན་བྱོལ་བ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་བསྡད་མཁན་ཚོས་བོད་མི་ངོ་ཤེས་པ་དེ་ཚོ་གྲས་ཀྱིས་བོད་པ་ཚོ་ཅིག་ཡ་རབས་དྲང་བདེན་སེམས་པ་བཟང་པོ་ཡག་པོ་འདུག་ག་ཟེར་ནས་མང་པོས་བཤད་ཀྱི་འདུག་ག་བྱས་ཙང་ཁོ་འདུག་སེ་མིག་དཔེ་ཞིག་བསྟན་གྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་ང་རང་ཚོའི་བོད་མི་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པའི་ཆེ་ཤོས་ཆུང་ཤོས་ཀྱི་འཛམ་བུ་གླིང་འདི་སྒང་ལ་བྱམས་བརྩེ་གོང་འཕེལ་ཡོང་ཡག་གི་ཐོག་ལ་ཡ་གཅིག་གི་ཤུགས་རུ་ག་ཚོད་ཐུབ་ཐུབ་ཅིག་རྒྱབ་ཐུབ་ན། སོ་སོ་ཚོགས་བསགས་ཡག་དེ་རེད། རེད་དང་། ཅིག་བསྟན་པའི་ཞབས་འདེགས་སྒྲུབ་ཡག་ཟེར་མཁན་དེ་དེ་འདྲའི་ཐོག་ནས་ཡོང་དགོས་རེད། ཨ་ནི་འཛམ་བུ་གླིང་སྤྱི་པའི་ད་ཅིག་ག་སོགས་རེད་བོད་ཀྱི་ཕན་ཐོགས་བྱེད་ཡག་ཟེར་མཁན་དེ་འདུག་སེ་རེད། ཨ་ནི་ང་རའི་ངོས་ནས་ཆ་བཞག་ན་ག་ད་སེམས་ཅན་ཐམས་ཅད་ཟེར་ནས་ང་ཚོ་ཚང་མ་སྨོན་ལམ་རྒྱབ་བསྡད་ཀྱི་ཡོད་རེད། ད་ཁ་ཡོད་ལག་ཡོད་དེ་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཙམ་ཞིག་ཡོད་པ་ད་དེའི་དེ་རེད། དེ་སྐད་ཡིག་མི་འདྲ་རེད་དེ་སྐད་ཆ་བཤད་ཡ་ཡོད་རེད། མིའི་བསམ་བློ་ཡོད་རེད། བྱས་ཙང་ང་ཚོ་འབྲེལ་བ་བྱེད་ཡ་འདུག་ག་ས་དེ་འདྲ་ཡིན་དུས་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ནང་གི་མི་གཅིག་ཡིན་པའི་འདུ་ཤེས་ཀྱི་ཐོག་ནས་འཛམ་བུ་གླིང་འདི་སྒང་ལ་ས་ཆ་ག་པར་ཕྱིན་པ་ཡིན་ནའི་ད་སེམས་པ་བཟང་པོ་དགོས་པ་རེད་ད། བྱམས་བརྩེ་ལྡན་པ་བྱེད་དགོས་རེད་ད་ཟེར་ངས་རྟག་པར་བཤད་བསྡད་ཀྱི་ཡོད། འདི་སྐྱེ་བ་ཕྱི་མའི་སྐད་ཆ་གང་ཡང་མ་རེད། བདག་གཞན་སྐད་ཆ་གང་ཡང་མ་རེད། ཉིན་རེ་ཉིན་རེ་སེམས་སྐྱིད་པ་ཡོང་ཡ་ཅིག་དང་། མི་ཚང་འདི་སྐྱིད་པ་ཡོང་ཡ་ཅིག་དང་། ཨ་ནི་སྤྱི་ཚོགས་སྐྱིད་པ་ཡོང་ཡ། མཐར་ཐུག་སྤྱི་ཚོགས་བསྡོམས་པས་འཛམ་བུ་གླིང་འདི་ཨ་ནི་ཅིག་ཞི་བདེ་ཡོང་ཡ་ཅིག་གི་གཙོ་བོ་སེམས་རྒྱུད་ཨ་ནི་ཞི་བདེའི་རང་བཞིན་ཅན་བྱམས་བརྩེ་ལྡན་པ་ཅིག་བྱེད་ཡ། རྟག་པར་ངས་འདི་བཤད་བསྡད་ཀྱི་ཡོད་རེད། བྱས་ཙང་ཁྱེད་རང་ཚོས་ད་རྒྱལ་བ་རིན་པོ་ཆེ་གི་ཨབ་ཕྲུག་བཟོ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་ངས་དེ་གི་ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་སྤོ་ལགས་ཟེར་ཟེར་ནས་འཕག་འཚག་རྒྱག་གི་ཡོད་རེད། ཁྱེད་རང་ཚོས་དེའི་འཁྲིས་དེ་སྤོ་ལགས་རྨོ་ལགས་ཚོས་ཡ་ག་ཚོད་ཐུབ་ཐུབ་འཕག་འཚག་རུ་རྒྱབ་བྱས་ཤུགས་རྒྱབ་ཤོག་ཨ། ཤེས་སོང་ཨ། ཤེས་སོང་ཨ། ཨ་ནི་གང་ལྟར་སྔ་ཕྱི་མ་གཏོགས་ད་ང་ཚོ་ཚང་མ་ལ་ཤི་འགྲོ་ཡ་རེད། ཤི་ཁ་ལྷ་མོ་དེ་ལ་འགྱོད་པ་མེད་པ་ཅིག་ཅིག་ང་ཚོ་བཙན་བྱོལ་བྱས་ནས་བསྡད་པའི་རིང་དེ་ལ་ཡ་རྒྱལ་བ་རིན་པོ་ཆེ་གི་འགོ་ཁྲིད་པའི་འོག་ལ་འཕགས་པ་སྤྱན་རས་གཟིགས་ཀྱི་དགོངས་པ་དང་མཐུན་པ་ཅིག་གི་བྱམས་བརྩེ་གོང་འཕེལ་གཏོང་ཡ་ཅིག་གི་ཨ་ནི་སོ་སོ་ཧུར་ཐག་བྱས་པ་ཡིན། དེའི་ཆ་རྐྱེན་གཙོ་བོ་གཅིག་དེ་བོད་མི་རིགས་རིག་གཞུང་དང་བཅས་པ་དེ་ཡིན་ཏེ་མུ་མཐུད་ནས་གནས་ཐུབ་ཡ་ཅིག་གི་ད་གནད་འགག་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་གང་ཡོང་ཅི་ཡོང་གི་ཧུར་ཐག་པ་ཐག་བྱས་པ་ཡིན། ད་དེའི་དགེ་བའི་མཐུ་ལ་བརྟེན་ནས་ཚེ་རབས་ནས་ཚེ་རབས་ད་གིན་ཞུས་པ་ནང་བཞིན་དུ་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་ཡ་ཅིག་ཨོ་དེ་སྨོན་ལམ་ཡག་པོ་རྒྱབ་ཤེས་སོང་ཨ། ད་ག་རེ་ཡ། ངས་ལ་གཏང་རག་དེ་མ་བྱ་གོང་ལ་ཡ། ཨོ། ཚིག་གཅིག་བཤད་སྙིང་འདོད་སོང་། ད་གིན་འགྲེལ་བཤད་ཞུས་པ་ནང་བཞིན་རེད། ང་རང་ཚོ་ད་བོད་བསྟན་སྲིད་ཀྱི་དོན་དག་ལ་ཅིག་གི་ཞབས་འདེགས་སོ་སོ་སྒོ་གསུམ་གྱི་ནུས་པ་ཅི་ཡོད་ཀྱི་ཐོག་ནས་ད་སྒྲུབ་མཁན་དེ་གི་དེ་ཚེ་རབས་ནས་ཚེ་རབས་འཕགས་པའི་རྗེས་སུ་བཟུང་ཡ་བྱས། ད་གིན་ཞུ་ཡ་དེ་རེད། ད་ཚེ་འདིའི་དབང་དུ་བྱས་པ་ཡིན་ན་ཡང་། ཁྱེད་རང་ཚོ་དེ་བརྟན་བཞུགས་ཕུལ་མཁན་ཚོས་ཅིག་གི་ཚེ་རིང་དུ་གནས་ཡ་ཅིག་དང་། ཨ་ནི་མི་ཚེ་དོན་དང་ལྡན་པ་ཅིག་ཡོང་ཡ། ཨ་ནི་གཙོ་བོ་ད་སོ་སོའི་ཉམས་ལེན་བྱེད་ཡ་ལ་རག་ལས་པ་རེད། ཨ་ནི་ང་རང་ཆ་བཞག་ན། ཨ་ནི་ད་གིན་དེ་ད་བརྟན་བཞུགས་ཕུལ་མཁན་གསོལ་འདེབས་དང་ཚིགས་བཅད་དེ་ཚོ་ནང་ལ་ཡོད་པ་ནང་བཞིན་བྱས། ཨ་ནི་ཚེ་ཁྲིད་བརྒྱུད་པའི་བླ་མ་དེ་ཡི་དེ་བ་གསལ་བཏབ་ནས་ཅིག་འདུན་པ་གཏོང་ཡ། སེམས་ཤུགས་སྐྱེ་ཡག་རོ། རྟག་པར་བྱེད་བསྡད་ཀྱི་ཡོད་ལ་ད་རེས་དེ་ཞེ་དྲག་བྱས་ཡིན། བྱས་ཙང་ག་ད་ཨ་ནི་འཁྲུལ་ཞིག་རིན་པོ་ཆེ་སྐྱབས་སུ་མཆི། ད་ངའི་རྩ་བའི་བླ་མའི་གྲས་རེད། རིན་པོ་ཆེ་གིས་ཨ་ནི་ཐང་སྟོང་རྒྱལ་པོའི་ཨ་ནི་སྐུ་ཚེ་ནང་བཞིན་བཞུགས་དགོས་རེད་ཟེར་ནས་གསུང་གི་ཡོད། ཐང་སྟོང་རྒྱལ་པོ་དགུང་ལོ་125་བཞུགས་པ་ཡིན་པ་རེད། དེ་ལ་ཁག་པོ་ཞེ་དྲག་རེད་ད། ད་དེ་ནས་ཡང་ངས་ངོ་ཤེས་པའི་མི་བྱ་བྲལ་བ་ཡག་པོ་དེ་འདྲ་ཡག་པོ་དེ་འདྲ་ཡོད། ཨོ་ཁོང་ཚོ་ཁ་ཤས་ཀྱིས་པཎ་ཆེན་བློ་བཟང་ཆོས་རྒྱན་དགུང་ལོ་108་བཞུགས་པ་རེད། ཨོ་དེ་འདྲས་ཀྱི་རེ་འདུན་བྱེད་ཀྱི་ཡོད། ད་108་ད་ག་འདྲས་ཡིན་འགྲོ་མི་ཤེས་ཏེ། ད་ག་འདྲ་ལོ་90་སྐོར་རང་ཅིག་དང་བརྒྱ་སྐོར་ཅིག་ཕལ་ཆེར་བསྡད་ཀྱི་རེད་བསམ་གྱི་འདུག་དེ་ངས་དེ་བ་བརྟག་དཔྱད་འདྲ་བྱེད་ཀྱི་ཡོད་ལ། དེ་འདྲ་བྱེད་དུས་ཙང་ནས་ཕལ་ཆེར་ལོ་90་སྐོར་གྲངས་100་ཡས་མས་ཅིག་ཕལ་ཆེར་བསྡད་ཐུབ་ཡ་ཅིག་དེ་བཟོ་ལྟ་འདུག་ས་དེ་འདྲ་ཡིན་དུས་ང་རའི་ངོས་ནས་གང་ལྟར་ཨེ་ནི་ཚེ་རབས་ནས་ཚེ་རབས་ཅེས་བསྟན་པ་དང་འགྲོ་བ་ལ་ཕན་པ་ཅིག་གི་སྨོན་ལམ་རྒྱབ་བསྡད་ཀྱི་ཡོད་རེད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཅེས་ནི་སྨོན་ལམ་འདི་རྒྱག་གི་ཡོད་རེད། ད་ད་ལྟ་དེ་ཁ་ཡོད་ལག་ཡོད་སྨོན་ལམ་གཅིག་པོ་མ་ཡིན་པ། དངོས་ཡོད་གནས་ཚུལ་ལ་ཡ་ཅིག་གི་བོད་འབངས་གཙོ་བོར་གྱུར་པའི་ད་སེམས་ཅན་མང་པོ་ལ་ཡ་ཕན་གྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། ཇི་ཙམ་གྱི་ད་ཚེ་ཕར་གནས་པ་བྱུང་ན་དེའི་ཚོད་ཀྱིས་བོད་མི་གཙོ་བོར་གྱུར་པའི་གང་ལྟར་ཅིག་འཛམ་བུ་གླིང་འདི་སྒང་གི་ཨ་ནི་མི་ག་ལ་གང་འཚམ་ཅིག་ལ་ཕན་ཐོགས་ཡོང་ཐུབ་ཡག་ཅིག་གི་ཨ་ནི་དེ་དང་ཆབས་ཅིག་ཨ་ནི་བསྟན་པ་རྒྱས་ཡག་བསྟན་པའི་ཞབས་འདེགས་སྒྲུབ་ཡག་ཅིག་དང་ཨ་ནི། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ནས་ད་ཐུགས་སྨོན་གནང་བ་ནང་བཞིན་རེད། བྱས་ཙང་ག་ད་ཁ་ཡོད་ལག་ཡོད་ཀྱི་བོད་ཀྱི་ད་བསྟན་པ་དང་འགྲོ་བའི་དོན་བྱེད་ཡ་ཡོད་བསྡད་པ་འདི་ཕན་པ་དང་འདུན་པ་ཤུགས་ཆེན་པོ་གཏོང་ཡག་ལྷོད་ཡངས་ཕྱིན་བྱས། ཅིག་ཚེ་རབས་གཞན་དང་གཞན་ཟེར་འདྲ་བཤད་ཀྱི་བསྡད་ན་ད་འདི་སྟོང་པ་རེད་འདུག་ག་ད་འདི་ཁ་ཡོད་ལག་ཡོད་རེད་པ། ས་དེ་འདྲ་ཡིན་དུས་ག་ད་ལོ་100་སྐོར་ཅིག་བསྡད་ཐུབ་ཡ་སྨོན་ལམ་རྒྱག་གི་ཡོད་ལ་ཕལ་ཆེར་བསྡད་ཐུབ་ཀྱི་རེད་བསམ་དྲན་གྱི་འདུག་ཨ་འདི་ཁྱེད་རང་ཚོ་གསོལ་འདེབས་ཨ་ནི་གནང་བའི་ད་ལན་རབ་འདི་ཡིན།